ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་9ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ་ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཅིག་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ནའང་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་མགོ་ནས་དེ་རིང་བརྙན་ཐུང་ཅིག་གཟིགས་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལན་ད་ལྟ་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་སྣུམ་གྱི་ཁྲོམ་ར་ཡིན་ནའང་རེད། ཡང་མེད་ན་ཨ་ནི་གེས་ཀྱི་ཁྲོམ་ར་ཚོ་ད་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་སྣུམ་གྱི་ཁྲོམ་ར་ལ་ད་དཀའ་ངལ་འཕྲད་དང་མ་འཕྲད་དེ་ད་དཔེར་ན་སྣུམ་དེ་ཉོ་ཡི་སྐབས་སུ་ད་ཅིག་ཚད་གཞི་འདྲ་བོ་དེ་བེ་རེལ་ལབ་མཁན་འདུག་བ། ད་དེ་བེ་རེལ་ལབ་མཁན་དེ་ལ་ད་ད་ལྟའི་ཆར་ཨ་རི་གི་ཌོ་ལར་100སྒང་ལ་རེད་འདུག་བ། ད་དེ་ཡང་ཅིག་ད་དམག་དེ་མ་ཤོར་སྔོན་ལ་ཕལ་ཆེར་བེ་རེལ་གཅིག་ལ་ཨ་རི་ཌོ་ལར་ཕལ་ཆེར་60འདྲ་བོ་ཞིག་ཡིན་བསམ། ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཌོ་ལར་100ལ་ཡར་འཕར་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་སྣུམ་གྱི་ཁྲོམ་ར་དེ་ལ་ད་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་བ། འོ་ད་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་རིང་དེ་ད་ཚེས་9གི་ཉིན་ཚོ་ལ་ད་འདི་དཔལ་འབྱོར་ཐོག་དེར་ད་ཅིག་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་བདུན་ཅིག་བ། ད་G7ལ་ད་དེ་གི་རྒྱལ་ཁབ་བདུན་ངས་ད་དེ་རིང་ག་ལ་ད་ཅིག་སྣུམ་གྱི་ཁྲོམ་ར་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཚོགས་འདུ་ཅིག་ཚོགས་འདུག་བ། ཨ་ནི་ད་དེ་དེ་ད་ཚོགས་འདུ་དེ་ཚོགས་ཚར་རེ་རྗེས་ནས་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་སྣུམ་གྱི་ཁྲོམ་ར་དེར་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད། ད་དེ་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཁོང་ཚོ་ངོས་ནས་ད་ཐབས་ཤེས་ག་རེ་གང་ལྟར་ད་ཅིག་བཏང་གི་ཡིན། ད་དཔེར་ན་ཐབས་ཤེས་དཔེར་ན་ཅིག་ཁོ་ཚོ་ག་རེ་བཏང་ད་དེ་གང་ལྟར་ཁོ་རང་ཚོ་ངོས་ནས་ད་ཅིག་སྣུམ་ཡིན་ན་རེད་མེད་ཡང་མེད་ན་གེས་མང་པོ་ཞེ་པོ་ཅིག་ཁོ་ཚོ་བསགས་བཞག་རུ་བ། དཔེར་ན་དེ་བསགས་ཡ་ཚོ་ད་ཅིག་གནས་སྟངས་ཛ་དྲག་པོ་དང་གནས་སྟངས་ཏིས་ཁ་ལ་ད་ཞེད་སྣང་ཚོ་ལས་ཁོ་ཚོ་ཨ་ནི་དེ་ཁོ་ཚོ་བེད་སྤྱོད་བྱེད་རུ། དེ་འདྲ་སོང་ད་དེ་གང་ལྟར་བསགས་བཞག་རྒྱུ་ཚོ་ད་ཅིག་བཏང་ཡ་ཡིན་པས་ཡང་དེ་འདྲའི་གང་ལྟར་བེད་གསལ་བསྒྲགས་ཅིག་བྱས་བྱས་ཨ་ནི་ད་དེ་གི་མཉམ་དུ་ད་ཁ་ལ་ད་ཅིག་སྣུམ་གྱི་ཁྲོམ་ར་ལ་ད་དཀའ་ངལ་འཕྲད་པ་ལ་བརྟེན་བྱས་ཨ་ནི་G7ངོས་ནས་དེ་འདྲའི་ད་ཅིག་ཚོགས་འདུ་ཚོགས་དེ་འདྲའི་ཐབས་ཤེས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་གི་ནས་ད་ག་དེ་གང་ལྟར་དཀའ་ངལ་སྐོར་ལ་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད། དེ་འདྲ་ཡང་གང་ལྟར་བེད་གསལ་བསྒྲགས་ད་ལྟ་ཨ་རི་ཕོ་བྲང་དཀར་པོ་ངོས་ནས་ཅིག་བྱས་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་དམག་དེ་མ་ཤོར་སྔོན་ལ་ཨ་ནི་གང་ལྟར་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ལ་དེ་འདྲ་གི་འཆར་གཞི་དེ་ཡོད་རེད། ག་ཟེར་ད་དམག་དེ་ཤོར་ཚར་རེ་བྱས་ནས་བརྒྱ་ཆ་100སྣུམ་དང་གེས་གང་ལྟར་གོང་ཚད་དེ་འཕར་ཡ་གཏན་འཁེལ་རེད་ཟེར་བ། དེ་འདྲ་སོང་ཙང་དེ་ལ་གཞིགས་པའི་འཆར་གཞི་ཅིག་གང་ལྟར་དམག་དེ་མ་ཤོར་སྔོན་ལ་ཡོད་རེད་ཟེར། དེ་ཡོད་པ་ནང་དེ་ད་གང་ད་ལྟའི་ཆ་ལ་ད་ཐབས་ཤེས་དེ་ཙམ་མ་ཡིན་པ་ད་དུང་དེ་འདྲ་ཐབས་ཤེས་གཞན་མ་ཚོར་བཏང་གི་ཡོད། དེ་རེད་གང་ལྟར་བེད་ད་གསལ་བསྒྲགས་ཅིག་བྱས་བྱས་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨ་ནི་སྣུམ་གྱི་ཁྲོམ་ར་ད་ཨ་ནི་གེས་ཁྲོམ་ར་ལ་ཞེ་པོ་ཤུགས་རྐྱེན་ཐེབས་པ་དང་ཞེ་པོ་དཀའ་ངལ་འཕྲད། ད་དེ་སྐད་ཆ་ཐད་ཀར་བཤད་ན་ཨི་རན་གྱི་ཐབས་ཇུས་རེད་བ། གང་ལྟར་ཨི་རན་གྱིས་ད་ཐབས་ཇུས་ད་ག་རང་བེད་སྤྱོད་བཏང་བྱས་ད་ཨ་རི་དང་ཨི་ཟི་རལ་ཏག་ཏག་བཟོ་ཡ་གི་ཐབས་ཤེས་བྱེད་རོགས། དེ་མ་གཏོགས་ཨི་རན་གྱི་ངོས་ནས་ད་དམག་གི་ཐོག་ནས་ཁོ་གཉིས་བརླག་ཡ་དེ་ཁག་པོ་བྱས། དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་དེ་ཕྱོགས་ནང་དེ་ད་ལྟའི་ཆ་ལ་ཕེ་ཐབས་ཇུས་དེ་ལ་གང་ལྟར་འབྲས་བུ་ཅིག་ཐོན་གྱི་འདུག་འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ད་གང་ལྟར་ད་དེ་ཅིག་ཁ་ལོ་མེད་པ་བཟོ་ཡ་དེ་འདྲ་གང་ལྟར་ཕེ་ཐབས་ཤེས་བྱེད་ཀྱི་ཡོད། ད་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གང་ལྟར་སྣུམ་དང་གེས་ཁྲོམ་ལ་ད་ཅིག་དཀའ་ངལ་མ་འཕྲད་ཆེད་དུ་ད་G7ད་ལྟ་ག་ཟེར་དེ་G7ད་ཨ་རི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡུ་རོབ་ཀྱི་ངོས་ནས་དེ་ད་ཅིག་མཚོ་དམག་གྲུ་གཟིངས་ག་ལ་གང་འཚམ་ཅིག་ཕལ་ཆེར་ཁ་ཆེ་ས་ཁུལ་དུ་བཏང་གི་འདུག་བ། དཔེར་ན་བཏང་གི་ཡོད། ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་དེ་འདྲ་གསལ་བསྒྲགས་བྱས་འདུག་བ། ད་གང་ལྟར་ཡུ་རོབ་ཀྱི་དེ་ད་ཅིག་གང་ལྟར་འཆར་གཞི་ཡོད་ནང་དེ་དེ་མཉམ་དུ་ཨ་ནི་ཧྥ་རན་སི་དེ་ད་གྲུ་གཟིངས་གཉིས་ཙམ་བཏང་སྐད་ཆ་བཤད་ཀྱི་འདུག་བ། ད་དེ་བཏང་གས་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེ་སྣུམ་དབོར་ཡིན་ན་རེད། གང་ལྟར་གེས་དབོར་ཉེ་གྲུ་གཟིངས་ལ་ད་དེ་དཀའ་ངལ་ཞེ་པོ་འཕྲད་ཡོད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཨི་རན་གྱི་འགྲམ་སུ་ལ་རྒྱུ་མཚོ་ལམ་དེ་ད་Strait of Hormuz ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དེ་ཚོ་དེ་གང་ལྟར་དཀའ་ངལ་དུ་མེད་པ་བཟོ་ཡ་དེ་ཚོ་ལ་གང་ལྟར་ཕར་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་འདྲའི་གྲུ་གཟིངས་དེ་བཏང་གི་ཡོད་དེ་འདྲའི་གསལ་བསྒྲགས་བྱས་འདུག་བ། དེ་ནས་གང་ལྟར་ཧྥ་རན་སི་དང་ཡུ་རོབ་དེ་འདྲའི་གང་ལྟར་ཕེ་མཚོ་དམག་གྲུ་གཟིངས་བཏང་གི་ཡོད་པ་ཡིན་ན་ཡང་ད་ལྟ་ཨི་རན་གྱི་ལ་ཡ་བྱས་ན་ད་དེ་གི་ཕན་ཅིག་གས་ཐོགས་ཀྱི་མ་རེད་ལབ་རེད། དེ་ཡང་དཔེར་ན་ད་ལྟ་ཨི་རན་གྱི་འགོ་ཁྲིད་མཐོ་ཤོས་དེ་ད་ད་ལྟ་དེ་ཨི་རན་གྱི་ཆེད་དཔོན་ད་ལྟ་ཁ་ལོ་ད་ཅིག་འདས་གྲོངས་ཉེ་རྒྱབ་ལོགས་ལ་ལམ་སྟོན་བྱེད་མི་དེ་ད་ལ་ལི་ག་རེ་བྱེད་ད་ཁོ་ཡི་ལ་བྱས་ན་དེ་འདྲ་གི་གྲུ་གཟིངས་བཏང་རྒྱུ་དེ་ཕེ་ཕན་ཅིག་གས་ཐོགས་ཡ་མ་རེད། ཕི་ན་འགྱུར་བ་ཅིག་གས་བཏང་ཐུབ་ཀྱི་མ་རེད། ད་གལ་སྲིད་ཕ་གི་ནང་ལ་ད་ཅིག་ཁ་ལོ་ད་ཅིག་ཚོང་ལམ་དེ་ཡག་པོ་ཆགས་ཡིན་ན་རེད། དེ་ག་ནམ་རྒྱུན་ནང་ཅིག་འགྲོ་དགོས་ཀྱི་ན་དང་པོ་དེ་ལ་དམག་མཚམས་ཞོག་གལ་སྲིད་དམག་མཚམས་མ་བཞག་ཡིན་ན་ནི་ད་ཐབས་ཤེས་ག་རེ་བྱས་ཡོད་ན་དེ་གང་ལྟར་ཅིག་བདེ་འཇགས་ཡོང་ཡ་ཅིག་ཁག་པོ་རེད་ལབ་ནས་དེ་འདྲ་གང་ལྟར་པས་ཡང་ཁོས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་ད་ལྟ་ཚེས་9་ཉིན་ཚོ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་ངོས་ནས་ད་ད་ལྟ་རིང་གི་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལན་ད་ལྟ་དམག་འཁྲུག་དེ་ཤོར་ནས་བཟུང་བྱས་ཨ་ནི་ཨི་རན་གྱི་ངོས་ནས་དེ་རེད་ད་ཅིག་ཨ་རི་དང་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རབ་ཀྱི་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨི་རན་གྱི་ཁྱིམ་མཚེས་རྒྱལ་ཁབ་ཚོ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་དེ་འདྲས་གང་ལྟར་བས་ད་ཁོང་ཚོ་གི་ཐབས་ཇུས་བཏིང་སོང་། དེར་སོང་ད་དེ་གི་བས་དེ་ཐབས་ཇུས་བཏིང་སྟངས་ཚོ་ད་བས་དེ་གང་ལྟར་ཨིན་ཇི་སྐད་དུ་མ་སོང་ན་བས་དེ་ཧོ་སི་ཊེ་ཇི་རེད། ད་ཧོ་སི་ཊེ་ཇི་ཟེར་ན་གང་ལྟར་ཨི་རན་གྱི་ངོས་ནས་འཛམ་གླིང་ཁྱོན་ཡོངས་ཁོ་རང་བས་དེ་ཧོ་སི་ཊེ་ཇི་ནང་ལ་བླུགས་ཡོད། ཧོ་སི་ཊེ་ཇི་ལབ་ན་ད་གང་ལྟར་བས་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་བས་དེ་བཀག་ངང་ནང་བླུགས་ཡ་ཡིན་ན་རེད། ཡང་མ་གང་ལྟར་བས་དེ་བཀག་སྡོམ་བྱས་དེ་འདྲས་ཅིག་གང་ལྟར་བྱས། ད་དེ་ག་རེ་ཟེར་ན་དེའི་རྒྱལ་ཁབ་ཚོ་གཏོར་སྐྱོན་བཏང་ས་རེད་ཅེས་ད་གིན་ངས་ལ་ཤོད་ན་ད་གི་འཛམ་གླིང་རྒྱལ་སྤྱི་གི་སྣུམ་གྱི་ཁྲོམ་ར་དང་ད་གེ་སི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་དཀའ་ངལ་ཞེ་པོ་ཞིག་སྤྲད་ཡོད་དོ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་ཐབས་ཇུས་དེ་འདྲ་བཏིང་གི་རེད་ཟེར་ནས་དེ་འདྲ་ཐབས་ཇུས་བཏིང་གི་ན་ད་དེ་ལ་འབྲས་བུ་ཅིག་གས་ཐོན་གྱི་མ་རེད་ཟེར། ད་འབྲས་བུ་མི་ལྡན་པ་དེ་ད་དེ་གང་ལྟར་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཡིན་ནའང་རེད། ཨ་ནི་གང་ལྟར་མི་མེད་གནམ་དེ་ཚོ་ལ་ཡིན་ན་ཡང་གང་ལྟར་ད་ཨི་རན་གྱི་མཚོ་དམག་ལ་གང་ལྟར་བས་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་ཟེར། དེ་ཚོ་བཏང་གས་དེ་ད་གལ་སྲིད་ཨི་རན་གྱི་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་དང་མཚོ་དམག་ཚོ་ཏག་ཏག་བཟོ་ཚར་རེད་ན་དེ་གི་རྗེས་ནི་ཨི་རན་ངོས་ནས་ཚུར་ད་གཏོར་སྐྱོན་ཞིག་གས་བཏང་ཐུབ་ཡ་མེད་ན་བཏང་ན་ཞེ་པོ་གས་བྱེད་ཐུབ་ཡ་ཡོད་མ་རེད། འོ་དེ་འདྲ་སོང་ཙང་ནི་ཨ་རི་ངོས་ནས་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་བས་ད་ཅིག་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད། གང་ལྟར་ཡང་སྐད་ཆ་འདྲ་བོ་ཅིག་བཤད། དེ་བཞིན་ད་ཐེངས་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་ཟུར་པ་ད་ལྟ་ཨན་ཊོ་ནི་བྷི་ལིན་ཀེན་ལ་ད་ད་ལན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་བྱས་འདུག་ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་ད་ལྟ་ག་རེ་ཟེར་དེ་ཨན་ཊོ་ནི་བྷི་ལིན་ཀེན་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ད་རྡོག་རྡོག་བཤད་ན། ཨི་ཟི་རལ་གྱིས་གང་ལྟར་འགོ་བཙུགས་རྒྱུ་རེད་ལ། རྡོག་རྡོག་བཤད་ན་གང་ལྟར་ད་ལན་ཨ་རི་ཡང་དེ་གང་ལྟར་ཨི་རན་ལ་དམག་རྒྱག་ཡ་གི་དེ་ད་གང་ལྟར་ཨི་ཟི་རལ་གྱི་ཤུགས་རྐྱེན་དང་ཨ་ནི་ཨི་ཟི་རལ་གྱིས་གང་ལྟར་བས་ད་གང་ལྟར་སྐུལ་མ་སོགས་བཏང་ནས་ཨ་ནི་དམག་དེ་རྒྱབ་རྒྱུ་རེད། ད་དེ་ཡང་དཔེར་ན་ཨི་ཟི་རལ་གྱི་ཤུགས་རྐྱེན་དང་ད་ཨི་ཟི་རལ་གྱིས་དེ་རིང་སྐུལ་མ་བཏང་ཡ་ད་སྐད་ཆ་ཐད་ཀར་བཤད་ན་ཨི་ཟི་རལ་གྱིས་དེ་རིང་མགོ་སྐོར་བཏང་ཡ་ཚོ་ད་བས་དེ་ད་ལན་ཙམ་མ་ཡིན་པ་སྔོན་མ་ད་ཨ་རིའི་སྲིད་འཛིན་ཨོ་བྷ་མ་ཡོད་སྐབས་སུ་གང་ལྟར་ཨི་ཟི་རལ་ངོས་ནས་དེ་འདྲའི་ཐབས་ཤེས་མང་པོ་ཐབས་ཤེས་ག་ཟེར་ན་ད་ཡིན་གཅིག་མིན་གཅིག་ཕར་ཨི་རན་ལ་གཏོར་སྐྱོན་དེ་བཏང་ཡོད། གལ་སྲིད་གཏོར་སྐྱོན་མ་བཏང་ན་དེ་རྦད་དེ་དཀའ་ངལ་ཞེ་པོ་བཟོ་ས་རེད། ཨ་ནི་གལ་སྲིད་དེ་སྐབས་སུ་ཨོ་བྷ་མ་གཞུང་ངོས་ནས་ཨི་རན་གཏོར་སྐྱོན་མ་བཏང་ན་ཨ་ནི་རྦད་དེ་ང་ཚོ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་དེ་འདྲའི་གང་ལྟར་གནོན་ཤུགས་ཡིན་ནམ་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་སྐུལ་མ་སོགས་མང་པོ་ཞེ་པོ་ཅིག་དེའི་སྐབས་སུ་ཡང་བཏང་སོང་ན་དེའི་སྐབས་སུ་བཏང་ན་གང་ལྟར་དེའི་སྐབས་སུ་ཨོ་བྷ་མ་ངོས་ནས་ཨ་ནི་གང་ལྟར་ཨི་ཟི་རལ་གྱི་རེ་བ་བརྒྱབ་པ་ནང་ལྟར་གྱི་དེ་ཁས་ལེན་གང་ཡང་བྱས་ཡོད་མ་རེད། ཁས་ལེན་མ་བྱས་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་སོང་ད་བཀག་འགོག་སོགས་བྱས་ཡོད། དེ་འདྲའི་སྐད་ཆ་ཅིག་བྷི་ལིན་ཀེན་གྱིས་བཤད་འདུག་ཨ་ནི་དེ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་སྔོན་མ་ད་2023་སྐབས་སུ་དེ་འདྲ་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་གཏོར་སྐྱོན་ཞེ་པོ་ཅིག་བཏང་རོགས་ད་གང་ལྟར་གློ་བུར་གྱི་རོགས་ད་ལྟ་དེ་ད་གློ་བུར་གཏོར་སྐྱོན་བཏང་སོང་ཡང་ད་ལྟ་ཨི་ཟི་རལ་ངོས་ནས་ད་དེའི་སྐབས་སུ་ཨ་རིའི་སྲིད་འཛིན་དེ་བྷའི་ཌེན་རེད། འོ་དེར་སོང་ཡང་ད་ལྟ་བྷའི་ཌེན་གཞུང་ལ་ཡང་བསྐྱར་མགོ་སྐོར་བཏང་ཡང་མ་གང་ལྟར་རྫུན་མ་བཤད་ཐབས་ཤེས་བྱེད་ད་དེ་རྫུན་མ་བཤད་ག་ཐབས་ཤེས་སོང་ད་དེ་གང་ལྟར་རྦད་དེ་ཧ་མ་སི་གི་ཁ་ལོ་ད་གཏོར་སྐྱོན་དཀའ་ངལ་དེ་ཨི་ཟི་རལ་ཚུར་དཀའ་ངལ་སྤྲད་ཚར་རེད་རྗེས་ནས་ཕལ་ཆེར་ད་ཉི་མ་ཁ་ཤས་ཡང་མ་ཆུ་ཚོད་ཁ་ཤས་རྗེས་ནས་རྦད་དེ། ད་ལྟ་ལེ་བྷ་ནན་ནས་རྒྱུག་གི་ཨ་ནི་ཧེ་སི་བྷོ་ལ་གི་ནས་ཚུར་རྦད་དེ་ཨི་ཟི་རལ་ཡིན་ན་ཡང་མ་གང་ལྟར་ཨ་རི་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་བཟོ་ས་རེད། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཧེ་སི་བྷོ་ལ་དཀའ་ངལ་དེ་མ་བཟོ་སྔོན་ལ་དང་པོ་རང་ནས་ཕར་ཨ་རི་གི་ཧེ་སི་བྷོ་ལ་གཏོར་སྐྱོན་ཞེ་པོ་བཏང་དགོས་དེ་འདྲའི་གང་ལྟར་སྐུལ་མ་དེར་བྱས་པའི་སྐད་ཆ་དེ་འདྲ་བྷི་ལིན་ཀེན་བཤད་ཀྱི་འདུག་བ། ད་ཡིན་ན་ངའི་གནས་ཚུལ་དེའི་སྐབས་སུ་ད་ཨ་རིའི་གསང་བའི་ལས་ཁུངས་ཡིན་ན་རེད་གང་ལྟར་བས་ད་ཅིག་ཚོགས་པ་མང་པོ་བརྟག་དཔྱད་བྱེད་སྐབས་སུ་དེ་རྫུན་མ་རེད་ཤག་ལ། ཧེ་སི་བྷོ་ལ་དེ་འདྲ་གི་འཆར་གཞི་ཁོ་རང་རྩ་བ་ནས་མི་འདུག་ལབ། ད་གང་ལྟར་ཅིག་གཏོར་སྐྱོན་དང་འོ་དེ་འདྲ་སོང་ཙང་ནི་དེའི་སྐབས་སུ་དེ་འདྲའི་ཐབས་ཤེས་བྱས་རེད། ད་དཔེར་ན་བྷི་ལིན་ཀེན་ལ་བྱས་ན་རྦད་དེ་སྐར་མ་30་གི་གང་ལྟར་དུས་ཚོད་ནང་ལ་ཨ་རི་གི་དམག་རྒྱབ་སྐྱོར་བྱས་རེད། དེའི་སྐབས་སུ་གང་ལྟར་ད་ཨི་ཟི་རལ་གྱིས་ག་རེ་བཤད་རྒྱུ་དེ་ལ་ཡིད་ཆེས་རོགས་བྱས་བྱས་འགྲོ། ད་ཡིན་ན་མཐའ་མ་དེ་ལ་གང་ལྟར་དེ་དམག་རྒྱབ་པའི་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལས་ད་ལྟ་དམག་འཁྲུག་དེ་ཚོ་ཡང་རྡོག་རྡོག་བྱས་ན་གང་ལྟར་ཨི་ཟི་རལ་གྱིས་གང་ལྟར་ད་ཤུགས་རྐྱེན་འོག་ནས་རྒྱབ་སྐྱོར་རོགས་རེད་ལབ་དེ་འདྲ་གང་ལྟར་བས་ཁོ་རང་བསམ་ཚུལ་གཅིག་བཤད། དེ་མཉམ་དུ་ད་ལས་ད་ལྟ་ཁ་ལོ་དམག་འཁྲུག་དེ་ཡང་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་དེ་འདྲ་ལབ་ཙམ་མ་ཡིན་པ་ད་ད་ལྟའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་ངོས་ནས་དེ་འདྲ་ཁ་སང་ཐོག་བཤད་སོང་བ། ག་རེ་བཤད་སོང་ན། ད་ལྟ་ཨ་རིའི་ངོས་ནས་ཕར་ཨི་རན་གཏོར་སྐྱོན་བཏང་དེ་ད་ཨི་ཟི་རལ་གྱི་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་བཏང་ཚར་རྗེས་ནས་ནི་དེ་ནས་གཏོར་སྐྱོན་བཏང་གི་དེ་བཤད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཕྱོགས་གཅིག་ནས་ཡང་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་ཐེངས་མ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་8་ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལས་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་དྲག་པོའི་གི་ལས་འགུལ་ཞིག་སྤེལ་རོགས། ད་དེ་གང་ལྟར་དྲག་པོའི་ལས་འགུལ་སྤེལ་ནང་ལ་དམིགས་ཡུལ་དང་གང་ལྟར་འཆར་གཞི་ཞིག་བཞག་རོགས། ད་དེ་དམིགས་ཡུལ་དུ་འགྲུབ་པའི་གི་ཆེད་དུ་ད་ད་ལྟ་ནང་ལྟར་གྱི་གཏོར་སྐྱོན་དེ་བཏང་ཡ་གཅིག་པུ་ཙམ་མ་ཡིན་པ་ཨ་ནི་མ་འོངས་པ་ཨ་ནི་ཨ་རིའི་དམག་མི་ཡང་བས་ཨི་རན་ལ་བཏང་སྲིད་ཀྱི་ཡོད་དེ་འདྲའི་སྐད་ཆ་དེ་འདྲ་ཡང་སྲིད་འཛིན་ཁྲོམ་གྱིས་བཤད་འདུག་བ། ད་རྡོག་རྡོག་བཤད་ན་དམག་མི་བཏང་གི་མིན་ལབ་ནས་དེའི་གང་ལྟར་ད་གདམ་ག་དེ་ད་རུང་ཡང་གང་མེད་འོ་གས་ཟེར་མི་ད་གང་ལྟར་ བཏང་སྲིད་ཀྱི་རེད་ལབ་ནས་དེ་འདྲའི་སྐད་ཆ་དེ་བཤད་འདུག་ཨ་ནི་སྲིད་འཛིན་ཊམ་དེ་འདྲ་བཤད་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གཞུང་གི་ད་ཕལ་ཆེར་མི་ཁ་ཤས་ལ་ཟེར་ན་སྲིད་འཛིན་ཊམ་གྱིས་དེ་འདྲའི་གང་ལྟར་བས་འཆར་གཞི་ཞེ་པོ་བཏིང་འདུག་ལ། ད་དེ་བཏང་ང་ད་བཏང་སྟངས་ད་ལྟ་རྡོག་རྡོག་བས་དེ་ཡང་བས་དེ་ཨི་རན་ནང་ལ་ཨ་རིའི་དམག་མི་ཞེ་པོ་བཏང་བྱས་ཨི་རན་ཚང་མ་ཟ་ཡ་དེ་འདྲ་གང་ཡང་རེད་མི་འདུག་ལ། དེ་ལས་ལྡོག་སྟེ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་ཡོད་ས་གི་ས་ཆ་གལ་ཆེ་བོ་ཡང་མ་ག་ལ་ད་ཅིག་རང་བྱུང་ཐོན་ཁུངས་ཡག་པོ་ཡོད་ད་སྣུམ་དང་དེ་ཚོ་ཡོད་ས་གི་ད་ཡར་ད་དེ་ས་ཆ་དེ་ཚོ་ཅིག་ཨ་རི་གི་སྟངས་འཛིན་བྱས། དེ་ཙམ་མ་ཡིན་པ་ད་ཨི་རན་ནང་ལ་དེ་རེད། ད་ཅིག་རྡུལ་ཕྲན་གྱི་རྫས་དེ་མང་པོ་ཞེ་པོ་བསགས་ད་དེ་ཚོ་གང་ལྟར་ཨ་རིས་སྟངས་འཛིན་བྱས་བྱས་འདུག་ཨ་ནི་དམག་མི་བཏང་དེ་འདྲའི་འཆར་གཞི་བཏིང་གི་འདུག་ལབ་པ་རེད། དཔེར་ན་ད་དེ་ད་བྱེད་སྟངས་དེ་ད་ཁ་སང་དུ་ཝེ་ནེ་ཛུ་ལ་ནང་ལ་ཨ་ནི་ཨ་རིས་དམག་མི་བཏང་རོགས། གང་ལྟར་ཨ་རིས་དམག་མི་ཞིག་བཏང་བྱས་གང་ལྟར་ཕ་གི་ནང་ལ་ད་ཅིག་ཝེ་ནེ་ཛུ་ལ་གི་གཞུང་སྲིད་འཛིན་དེ་བཏང་ཚོ་འཇུ་བཟུང་བྱས། དེ་རྗེས་ནས་གང་ལྟར་ཕ་གི་ནང་ལ་ད་ཨ་རི་དང་ཏོག་ཙམ་ཉེ་བོ་ཡོད་རྒྱུ་གང་ལྟར་ཨ་རི་ག་རེ་བཤད་རྒྱུ་ལ་ཉན་ཉན་གྱི་དེ་འདྲའི་སྲིད་འཛིན་ཞིག་བས་བདམས་རོགས། དེ་ནང་ད་བྱས་ད་དེ་ཚ་ཐབས་ཤེས་བྱེད་ཀྱི་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕྱོགས་གཅིག་ནས་གང་ལྟར་སྲིད་འཛིན་ཊམ་གྱི་འཆར་གཞི་ལ་ད་གང་ལྟར་ཁོ་གནས་སྟངས་ལ་དཔེ་འགྱུར་བ་འགྲོ་བསྡད་འདུག་བ། ད་ཁ་སང་ད་དང་པོ་དེ་བས་དེ་ཨིན་ཇི་སྐད་དུ་མ་སོང་རེ་ཇིམ་ཅེན་ཇི། རེ་ཇིམ་ཅེན་ཇི་ལབ་སྐབས་སུ་ད་གཞུང་དེ་དཔེ་རྩ་མེད་བཟོས་ལ་རོ། ད་ཡིན་ན་གཞུང་རྩ་མེད་བཟོས་ད་དེ་ཆ་ལ་ཁག་པོ་ཡིན་པ་ཅིག་གང་དེ་འདྲ་གང་ལྟར་ད་ཅིག་ཧ་གོ་ཡི་ཐོག་ནས་ད་དེ་ཕལ་ཆེར་རེ་བ་རྒྱག་གི་ཡོད་ས་མ་རེད། དཔེར་ན་ད་ཁ་སང་དུ་གཞུང་བརྗེ་པོ་རྒྱག་ཡ་དེ་འདྲ་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཨ་རིའི་དམག་མི་དང་པོ་ཕར་ཨི་རན་ལ་མ་བཏང་སྔོན་ལ་ད་ཨི་རག་ཕྱོགས་སུ་ལ་ཡོད་ཀྱི་ཨ་ནི་ཀར་དི་སི་ཐན་གྱི་དམག་མི་ཕར་བཏང་ཡ་སྐད་ཆ་བཤད་ཡོད་དོ། ད་ཡིན་ན་དེ་འདྲའི་སྐད་ཆ་དེ་འདྲའི་འཆར་གཞི་བཏིང་གི་བཏིང་ནས་ཡང་ཉི་མ་གཅིག་གཉིས་བྱས་ནས་སྲིད་འཛིན་ཊམ་རྦད་དེ་འགྱུར་བ་འགྲོ་བྱས་ཨ་ནི་ཀར་དི་སི་ཐན་གྱི་དམག་མི་པས་ཨི་རན་ནང་ལ་བཏང་གི་དེ་འདྲའི་གི་འཆར་གཞི་རྩ་བ་བཏིང་གི་མེད། དེ་བཏིང་ཡ་ཙམ་མ་མེད་དེ་ཚོ་སྒང་ལ་ཨ་རིའི་རྒྱབ་སྐྱོར་མེད། སྐད་ཆ་བཤད་སོང་ང་རོ། ཨ་ནི་དེ་རྗེས་ད་དེ་རིང་དུ་གང་ལྟར་དམག་མི་བཏང་ན་གང་ལྟར་ད་དེ་ཡིན་གཅིག་གན་གཅིག་གཞུང་བརྗེ་པོ་རྒྱག་ཡ་དེ་ག་རེད་མི་འདུག་གང་ལྟར་ཨི་རན་ཝེ་ནེ་ཛུ་ལ་གི་འགྲོ་སྟངས་རེད་དོ། དེ་འདྲ་སོང་ཙང་ཡང་དེ་ཡིས་གང་ལྟར་ད་ཅིག་འགྱུར་བ་འགྲོ་ཡོད་ཡང་མེད་ན་གང་ལྟར་ད་ལན་ད་ལྟ་སྲིད་འཛིན་ཊམ་དང་ཨི་ཟི་རལ་གྱི་ནས་གང་ལྟར་ཨ་རི་ལ་ཕར་དམག་རྒྱག་གི་སྐབས་སུ་ད་དང་པོ་གི་ཁོང་ཚོ་གི་ལྟ་སྟངས་དང་ཨ་ནི་ད་དམག་རྒྱབ་ཚར་རེ་བྱས་ནས་ལྟ་སྟངས་ལ་དེ་ཡིས་གང་ལྟར་འགྱུར་བ་ཡང་མེད་ན་དང་པོ་རང་དེ་ཡིས་ག་མགོ་མ་ཚོས་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་རེས་ད་ལྟ་དམག་རྒྱག་ཡ་ཚོ་སྒང་ལ་ཨ་རི་དང་ཨི་ཟི་རལ་གཉིས་ཆ་གི་དམིགས་ཡུལ་དང་འཆར་གཞི་ལོགས་ཀ་ཡོད་རེད་བ། རེད་བ། ད་གང་ལྟར་ཨི་ཟི་རལ་ལ་ཆ་མཚོན་པ་ན་ཨི་རན་དེ་རྦད་དེ་འཐོར་ཞིག་འགྲོ་ཡ་དང་ཐ་རེ་པར་ཞོ་ཆགས་ན་དེ་ཨི་ཟི་རལ་ལ་ཕན་ཐོགས་ཀྱི་ཡོད་ལ། ད་གང་ལྟར་ཨི་རན་འདྲ་མ་རེད། ད་གང་ལྟར་ཨི་རན་ཙམ་མ་ཡིན་པ་གང་ལྟར་ཕ་གི་ས་ཁུལ་དེ་རྦད་དེ་ཟ་ལིང་པ་ལིང་ཆགས་ན་དེ་སྐབས་སུ་ཨི་ཟི་རལ་ལ་ཁེ་བཟང་དེ་ཡག་རེད་ལ། ཡིན་ན་ཨ་རི་འདྲ་ཆ་མཚོན་དེ་ཡི་རྩ་བ་ཉིད་ཁེ་བཟང་ཡིན་པ་དེ་གང་ལྟར་ཨ་རི་ལ་གྱོང་རག་ཡོད་རེད། འོ་དེ་འདྲ་སོང་ཙང་ཁོ་གཉིས་དམིགས་ཡུལ་དང་འཆར་གཞི་ལོགས་ཀ་ཡོད་ན་ད་ཡི་གང་ལྟར་ཁ་སང་དེ་འདྲ་ཅིག་བྱས་བྱས་དེ་ནས་ད་ལྟའི་ཆར་དེ་ད་འགྱུར་བ་འགྲོ་ཡི་དེ་འདྲ་གནས་སྟངས་ཅིག་རེད། དེ་ཕྱི་ད་དེ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་ཚེས་དེ་ད་8་ཀྱི་ཉིན་སོགས་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ད་ག་ཟེར་དེ་ད་ལན་དེ་ད་དམག་འཁྲུག་དེ་ག་ཚོད་མཇུག་སྒྲིལ་རེད་མ་ག་ཚོད་ད་ཅིག་དམག་འཁྲུག་དེ་ག་ཚོད་ད་ཅིག་ཐག་གཅོད་བྱེད་མ་བྱེད་གང་ལ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱེད་བྱ་ལབ་ན། ད་དེ་གང་ད་དམག་འཁྲུག་དེ་ག་ཚོད་མཇུག་སྒྲིལ་མ་སྒྲིལ་དང་ནི་དམག་འཁྲུག་དེ་ག་ཚོད་ཅིག་ཐག་གཅོད་བྱེད་མ་བྱེད་དེ་ད་ད་ལྟའི་ཆར་ཨ་རི་གཅིག་པུ་གིས་གང་ད་ཐག་གཅོད་བྱེད་དེར་གལ་ཡོད་མ་རེད། ད་དེ་གང་ད་ཐག་གཅོད་བྱེད་ལ་ཡིན་གཅིག་གན་གཅིག་ཨི་ཟི་རལ་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ད། རྒྱབ་སྐྱོར་དང་དེ་ལ་གང་ལྟར་ད་ཅིག་གང་ལྟར་ད་ཐག་གཅོད་བྱེད་འོས་སོ་བྱས་ན་གང་ལྟར་ཨ་རི་དང་ཨི་ཟི་རལ་མཉམ་རུབ་ཐོག་ནས་ཐག་གཅོད་བྱས་རྗེས་དམག་དེ་མཇུག་སྒྲིལ་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕེ་གསལ་བསྒྲགས་ཅིག་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དོན་དེ་མཉམ་ད་ལྟ་སྲིད་འཛིན་ཊམ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལ། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཅིག་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་འདྲ་བོ་ཞིག་མེད་པ་ན་ནི་རྦད་དེ་ཨི་རན་ངོས་ནས་ཨི་ཟི་རལ་ལ་ནི་གཏོར་ཚར་རེད། གཏོར་ཚར་ས་རེད་ཟེར་དེ་རིང་ཡང་གང་ལྟར་ཕེ་སྐད་ཆ་ཅིག་བཤད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་ཨ་ནི་ད་ག་ཟེར་དེ་ཨི་ཟི་རལ་དང་ཨི་རན་ཡིན་ན་རེད། ཡང་མིན་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་བར་ལ་གཏོར་སྐྱོན་དང་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ཁ་སང་ཚེས་ད་ད་8་ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ནས་གསལ་བསྒྲགས་ཅིག་ག་རེ་བྱས། ད་དེ་ག་ད་ད་ལྟ་ཟེར་ལ་ད་ཅིག་ཡུ་རོབ་དང་གང་ད་ད་ཅིག་ཁ་ཆེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ན་ནི་ཡུཀ་རེན་ལ་རྦད་དེ་འབྲེལ་བ་ཞེ་པོ་ཞིག་ད་དེ་འབྲེལ་བ་ག་རེ་ཞིག་ད་དེ་གང་ད་ད་ད་ཨི་རན་གྱི་ཟེར་རྒྱུ་གི་མི་མེད་གནམ་གྲུ་དེ་ཚོ་བཀག་ཡ་སྒང་ལ་ད་ཡུཀ་རེན་ལ་ཉམས་མྱོང་ཞེ་པོ་ཡོད་རེད། ཡུཀ་རེན་དེ་སྒང་ལ་ད་ཞེ་པོ་ཅིག་རྦད་དེ་སློབ་སྦྱོང་ཡོད་ན་ཉམས་ཞིབ་ཞེ་པོ་བྱས་ཟེར་བ་དེ་འདྲ་སོང་ཙང་ནི་དེ་ཚོ་སྒང་ལ་རོགས་པ་ཅིག་བྱེད་ཐུབ་པའི་ཆེད་དུ་ཨ་ནི་ཁོང་ཚོ་གང་ལྟར་ཡུཀ་རེན་ལ་འབྲེལ་བ་བྱེད་ཀྱི་ཡོད་པ་ཡང་མ་གང་ལྟར་ཡུཀ་རེན་རྩ་ནས་ད་དེ་འདྲ་ཨེན་ཊི་ཌོ་རོན་ལབ་དགོས་རེད་པ། དེ་འདྲའི་གང་ལྟར་མཚོན་ཆ་ཉོ་ཡས་གང་ལྟར་ཐབས་ཤེས་བྱེད་ཀྱི་ཡོད་གནས་ཚུལ་ཅིག་དེང་གི་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་དེ་རིང་རང་ཕལ་ཆེར་ད་ཚེས་9་གི་ཉིན་ཚོ་ལ་ཨ་ནི་ཡང་ཨི་རན་དེར་ད་ཅིག་མེ་ཤུགས་འཕུར་མདའ་ཡང་མིན་ན་དབྱིན་ཇི་སྐད་ནས་ཤོད་ན་བེ་ལི་སི་ཊིག་མི་སེལ་ཅིག་ད་ལྟ་ག་ཟེར་དེ་ཏུར་ཀི་ཕྱོགས་ལ་ཡང་འགྲོ་གི་ཡོད། དེ་རེད་ག་ད་གནས་ཚུལ་ཨ་ནི་དེ་ག་ད་བེ་ལི་སི་ཊིག་མི་སེལ་ད་ནི་ཏུར་ཀི་ག་ད་ནེ་ཊོ་གི་གཏོར་ཡོད། དེ་རེད་ག་ད་ཕེ་གསལ་བསྒྲགས་ཅིག་ཇི་ལྟར་ཡིན་ན་ག་ད་ཨི་རན་ངོས་ནས་དེ་ཁས་ལེན་གལ་བྱེད་ཀྱི་མི་འདུག་དེ་ནས་ག་ད་ཏུར་ཀི་ངོས་ནས་དེ་ཚོ་ཡང་ཉེན་བརྡ་ཞེ་པོ་བཏང་ཡོད་འདུག་ད་ག་ད་ལྟ་ཟེར་ལ་ཨི་རན་དང་ཁོ་ཚོ་ངོས་ནས་ད། དེ་འདྲའི་ག་འདྲ་དཀའ་ངལ་མཚམས་མ་བཞག་ན་ནི་ག་རེ་ན་བྱེད་སྲིད་ཀྱི་རེད། ད་ཅི་ཡང་སྤྱིར་བཏང་ཏུར་ཀི་འདྲ་བོ་ཆ་མཚོན་པ་ན་གང་ལྟར་ས་ཁུལ་ཕ་གི་ནང་ལ་ད་ཅིག་འགན་འཁུར་ཐུབ་མཁན་ཨ་ནི་ཕ་གི་ནང་ལ་ཁོ་ལ་ད་ཅིག་ དཀྱིལ་མ་ལ་དེ་ནས་བར་འདུམ་རྒྱག་ཐུབ་དེ་འདྲ་གི་རྒྱལ་ཁབ་ཅིག་ཆགས་ཡོད་ཚོ། དེ་འདྲ་ཆགས་ཡིན་ཆ་དུང་ག་ད་ད་ཅིག་ཉེ་ཙག་ག་སོ་ར་ད་ག་ད་དཀའ་ངལ་འཕྲད་ཡོད་ན་ཨ་ནི་ཏུར་ཀི་ཡིན་ན་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་ལབ་ནས་དེ་འདྲ་ག་ད་ཕེ་ཉེན་བརྡ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཁོང་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཁ་གསལ་དེ་ཡང་སང་ཉིན་གནངས་ཉིན་སོགས་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ན་ཚང་མ་ཅིག་སྐོར་བྱེད་ལ་བ། དེ་བཞིན་ད་དེ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་ཟིན་ཉན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ན་ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡིན་ད་ཅིག་དགའ་རྟགས་དང་ཆེད་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།